གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚོས་སྔར་རྒྱུན་བཞིན་གནམ་གཤིས་སྔོན་བརྡའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། སྔོན་རྩིས་བྱས་པར་གཞིགས་ན་སང་ཉིན་ནས་བཟུང་ས་གནས་ཁག་ལ་ཡང་གངས་ཆར་འབབ་པའི་བརྒྱུད་རིམ་ཞིག་ཡོང་རྒྱུ་ཡིན་ནའི་ལས་འབབ་ཤུགས་དེ་ཙམ་གྱིས་ཆེན་པོ་རང་ཡོང་པ་མི་འདུག་དེ་ཡང་དོ་དགོང་རང་ལྗོངས་ནས་ཉིང་ཁྲི་དང་ལྷོ་ཁའི་ལྷོ་རྒྱུད་ལ་གནམ་འཐིབས་ནས་ཆར་པའམ་གངས་ཆུང་བ་འབབ་རྒྱུ། ས་བབ་མཐོ་སའི་ས་གནས་ཁག་ལ་གངས་འབྲིང་བ་འབབ་རྒྱུ། ནག་ཆུའི་ཤར་རྒྱུད་དང་ཆབ་མདོའི་བྱང་རྒྱུད། ལྷ་སར་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་སིམ་སིམ་འབབ་རྒྱུ། དེ་མིན་ས་གནས་ཁག་ལ་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་རྒྱུ། སང་ཉིན་ཉིན་མོ་ཉིང་ཁྲི་དང་ལྷོ་ཁའི་ལྷོ་རྒྱུད། གཞིས་རྩེའི་ལྷོ་རྒྱུད། ལྷ་སའི་ཤར་རྒྱུད། ཆབ་མདོའི་བྱང་རྒྱུད་ལ་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་སིམ་སིམ་འབབ་རྒྱུ། དེ་མིན་ས་གནས་ཁག་ལ་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་རྒྱུ། དུས་མཚུངས་ནག་ཆུ་དང་མངའ་རིས་ཀྱི་ལྷོ་རྒྱུད། གཞིས་རྩེའི་ནུབ་རྒྱུད་དང་ལྷོ་རྒྱུད་ལ་ལྷགས་པ་ཆེ་བ་རིམ་པ་7་གཡས་གཡོན་རྒྱག་རྒྱུ། ཆར་ཆུ་རིམ་བཞིན་ཉུང་རུ་འགྲོ་བ་དང་། དུས་མཚུངས་སུ་ཉིན་མོ་ས་གནས་ཁག་གི་དྲོད་ཚད་མཐོ་ཤོས་དེ་ཡང་མངོན་གསལ་དོད་པོས་ཡར་འཕར་འགྲོ་གི་ཡོད། དཔེར་ན། ས་གནས་མི་ཉུང་བ་ཞིག་གི་དྲོད་ཚད་མཐོ་ཤོས་དེ་ཧ་ལམ་ཨང་གྲངས་20འི་གཡས་གཡོན་ཡར་སླེབས་ཀྱི་ཡོད་པས། ཤར་ལྷོའི་རྒྱུད་ཀྱི་གྲོགས་པོ་རྣམ་པ་ཚོས་གངས་རྡིབ་དང་གངས་ཞུར་རང་བཞིན་གྱི་ས་གཞིའི་གནོད་འཚེར་དོགས་ཟོན་གནང་དགོས། གཞན་ཡང་མཁའ་རླུང་སྐམ་ཤས་ཆེ་བར་རྐྱེན་མ་འོངས་ཉིན་གཅིག་རིང་ལྷ་སའི་སྙེ་མོ་དང་ཆུ་ཤུར། ལྷུན་གྲུབ། ཆབ་མདོའི་མཛོ་སྒང་དང་སྨར་ཁམས། དཔའ་ཤོད། དེ་བཞིན་ལྷོ་ཁའི་ནགས་ཁུལ་མང་ཆེ་བར་མེ་སྐྱོན་ཉེན་ཁ་ཅུང་ཆེ་བ་དང་། ལྷག་པར་དུ་གཞིས་རྩེའི་ནགས་ཁུལ་མང་ཆེ་བར་མེ་སྐྱོན་ཉེན་ཁ་ཆེ་བས། མེ་སྐྱོན་སྔོན་འགོག་བྱ་ཐབས་ཐད་ལ་ཡང་ཡིན་གཅིག་གིས་དོ་སྣང་མང་ཙམ་གནང་རོགས་གནང་། གཤམ་ལ་ཡང་ཞིབ་ཕྲའི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་ཆར་པ་སིམ་སིམ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་6་ནས་20་བར། ལྷུན་གྲུབ་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་20་ནས་20་བར། བསམ་གྲུབ་རྩེར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་4་ནས་21་བར། གམ་པར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་21་ནས་13་བར། ས་དགར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་15་བར། སྣེ་གདོང་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་7་ནས་21་བར། འཕྱོངས་རྒྱས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་2་ནས་20་བར། གོང་དཀར་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6་ནས་22་བར། བྲག་ཡིབ་ཆུས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་8་ནས་21་བར། མེ་ཏོག་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་17་ནས་25་བར། སྣང་རྫོང་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6་ནས་21་བར། ཁ་རུབ་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་4་ནས་23་བར། སྨར་ཁམས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1་ནས་18་བར། འཇོ་མདར་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་1་ནས་21་བར། གསེར་རྙེད་ཆུས་ལ་གངས་སིམ་སིམ་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་14་བར། ཉི་མར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་13་བར། སོག་རྫོང་ལ་གངས་མ་ཆར་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1་ནས་16་བར། སྒར་རྫོང་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་15་བར། དགེ་རྒྱས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6་ནས་15་བར། མཚོ་ཆེན་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་3་ནས་14་བར། ཁྲེང་ཀོན་ཆུས་ལ་ཆར་པ་སིམ་སིམ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་6་ནས་20་བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་ཆར་པ་སིམ་སིམ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་6་ནས་20་བར། ཡར་འབྲོག་གཡུ་མཚོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2་ནས་14་བར། གནམ་མཚོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2་ནས་15་བར། བྲག་གསུམ་མཚོར་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་1་ནས་21་བར། གནམ་ལྕགས་འབར་བར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་7་ནས་20་བར། ཇོ་མོ་གླང་མའི་སྒར་ས་ཆེན་མོར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21་ནས་17་བར། བསམ་ཡས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་7་ནས་21་བར། གངས་རིན་པོ་ཆེར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1་ནས་17་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་གྱི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་3་པའི་ཚེས་9་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་རྒྱལ། འབྱུང་འཕྲོད་ས་མེ། འཕྲོད་ཆེན་གྲོགས། སྦྱོར་བ་འཛིན། དུས་རྟགས་གནམ་བཅས། དབུས་སུ་ཕྱེད་ཐིབས་རན། བྱ་ཁུག་རྟ་སླེབས། ཡན་གོང་། ཐིབས་ཤས་ཆེ་ཞིང་ལ་ལར་ཁ་ཆར་གྱི་ངོ་། མཚན་མོ་ཐིབས་པ་མང་། ནུབ་བྱང་དང་བྱང་ཤར་ཁུལ་དུ་ཁ་ཆར་འཁོར། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་མཁའ་རླུང་ལྡང་ཞེས་འཁོད་བཞག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།